ཡ་ད་ཚང་མ་ལ་ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས་རྒན་ལགས། འོ་ཡ། ད་ང་ཚོ་རྗོད་བྱེད་ཀྱི་སྒྲ་ཟེར་དེ་ལས་དེ་ད་ཁ་སང་ང་ཚོ་རྗོད་བྱེད་ཀྱི་སྒྲ་ཟེར། ད་རྗོད་བྱེད་ཀྱི་སྒྲ་དེ་ལ་ཡ། ནམ་རྒྱུན། རྗོད་བྱེད་ཀྱི་སྒྲ་གི་གོ་དོན་ག་རེ། རང་གི་བརྗོད་བྱ་ཡི་དོན། རང་གི་བརྗོད་བྱ་ཡི་དོན་དེ་ཨ་ནི་གོ་བར་བྱེད་མཁན་གྱི་ད་སྒྲ་ཅིག་ལ་ཨ་ནི་རྗོད་བྱེད་ཀྱི་སྒྲ་ཟེར་ལབ་ཀྱི་རེད། ད་དོན་དག་རྡོག་རྡོག་དེ་རྗོད་བྱེད་ཀྱི་སྒྲ་ཟེར་ན་དེ་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར། བརྗོད་བྱ་ག་རེ་ཡིན་ན། བརྗོད་བྱ་ཟེར་ན་དོན་དག་རེད་བ། ད་དོན་དག་ཅིག་སྟོན་མཁན་གྱི་སྒྲ་ཅིག་ལ་རྗོད་བྱེད་ཀྱི་སྒྲ་ལབ་ཀྱི་རེད་ཟེར་ད། ད་དབྱེ་ན་ཨ་ནི་གཉིས་ཡོད་རེད། ད་རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ་ཟེར་གཉིས་ཡོད་རེད་ད། ད་རིགས་བརྗོད་ཀྱི་སྒྲ་ལབ་ན་རིགས་སྤྱི་སྟོན་པའི་སྒྲ། ཁྱེད་ཚོ་རིགས་སྤྱི་སྟོན་པའི་སྒྲ་དེ་ལ་རིགས་བརྗོད་ཀྱི་སྒྲ་ཟེར་ལབ་ཀྱི་རེད། དཔེར་ན་ང་ཚོ་ག་ལབ་དགོས་རེད། ང་ཚོ་ཁྱེད་རང་ཚོ་སྔོན་མ་བསླབས་ཚར་ཡིན་པ། རིགས་སྤྱི། ཚོགས་སྤྱི། དོན་སྤྱི་ཟེར་བསླབས་ཡིན་པ་སྤྱི་ལ། བྱས་ཙང་རིགས་སྤྱི་ཟེར་འདི་འདྲའི་གི་རིགས་སྤྱི་ཅིག་དེ་ཕར་སྟོན་མཁན་གྱི་སྒྲ་ཅིག་ལ་ཨ་ནི་རིགས་བརྗོད་ཀྱི་སྒྲ་ཟེར་ལབ་ཀྱི་རེད། ཚོགས་སྤྱི་སྟོན་མཁན་གྱི་སྒྲ་ཅིག་ལ་ཨ་ནི་ཚོགས་བརྗོད་ཀྱི་སྒྲ་ཟེར་ལབ་ཀྱི་རེད། ད་རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ་ཟེར་དོན་དག་དེ་ད། རིགས་བརྗོད་ཀྱི་སྒྲ་ཟེར་དེ་རིགས་སྤྱི་སྟོན་མཁན་གྱི་སྒྲ། གཟུགས་དེ་དཔེར་ན་ཆ་བཞག་ན་གཟུགས་འདྲ་བོ་ཆ་བཞག་ན་ཨ་ནི་ཁོ་སྤྱི་རེད་བ། རིགས་སྤྱི་རེད་བ། སྤྱི་དང་རིགས་སྤྱི་གཉིས་དོན་གཅིག་ཡིན་པ། བྱས་ཙང་ཁོ་སྤྱི་ཡིན་པའི་རྒྱུ་མཚན་ག་རེ། གཟུགས་ལ་ཕྱི་གཟུགས་དང་ནང་གཟུགས་གཉིས་ཡོད་རེད་བ། ཨ་ནི་ཕྱི་གཟུགས་དེ་ལ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ལབ་ཡ་དེ་ལྔ་ཡོད་བ། ཨ་ནི་ནང་གཟུགས་དེ་ལ་ཨ་ནི་ཆ་བཞག་ཡིན་ན་ཨ་ནི་མིག་གི་དབང་པོ། སྣ་ཡི་དབང་པོ། རྣ་ཡི་དབང་པོ། ལྕེའི་དབང་པོ། ཨ་ནི་ལུས་ཀྱི་དབང་པོ་ཟེར་བྱས་ནས་ལྔ་ཡོད་བ། བྱས་ཙང་འདི་ཚོ་ཚང་མ་ག་རེ། ག་ཚོད་གཟུགས་ཀྱི་བྱེ་བྲག་ཆགས་ཏེ་གཟུགས་དེ་སྤྱི་ཆགས་ཏེ་ར། བྱས་ཙང་རིགས་སྤྱི་ཆགས་ཏེ། བྱས་ཙང་རིགས་སྤྱི་ཡིན་ཙང་ཨ་ནི་ག་ས། གཟུགས་ཞེས་པའི་སྒྲ་དེ་ག་རེ་ཆགས་ཡོད་ལབ་ན་རིགས་བརྗོད་ཀྱི་སྒྲ་ཟེར་ཆགས་ཡོད་རེད། ད་ཚོགས་བརྗོད་ཀྱི་སྒྲ་ལབ་ན་བུམ་པ་ལབ་ཡ་དེ་ག་རེ། ཚོགས་བརྗོད་ཀྱི་སྒྲ། བུམ་པ་ཚོགས་བརྗོད་ཀྱི་སྒྲ། བུམ་པ་ཞེས་པའི་སྒྲ་དེ་ཚོགས་བརྗོད་ཀྱི་སྒྲ་བྱས། བུམ་པ་ཁོ་རང་ག་རེ་ལབ་ན་ཚོགས་སྤྱི་ཆགས་ཏེ། ཚོགས་སྤྱི་དེའི་བརྗོད་མཁན་གྱི་སྒྲ་དེ་ལ་ཚོགས་བརྗོད་ཀྱི་སྒྲ་ལབ་རེད་བ། བུམ་པ་ཨ་ནི་ཚོགས་སྤྱི་ཡིན་པའི་རྒྱུ་མཚན་ག་རེ་ལབ་ན་བུམ་པ་དེ་ཨ་ནི་རང་གི་ཆ་ཤས་དུ་མ་འདུས་པའི་གཟུགས་རགས་པ་ཅན་ཟེར་ལབ་ཡ་དེ་རེད་ད། ཚོགས་སྤྱི་གི་མཚན་ཉིད་དེ་འདི་ཡིན་པ། རང་གི་ཆ་ཤས་ཨ་ནི་དུ་མ། རང་གི་ཆ་ཤས་དུ་མ་འདུས་པའི་ཨ་ནི་གཟུགས་རགས་པ་ཅིག་དགོས་རེད་ད། བུམ་པ་ཟེར་ཡ་ད། དཔེར་ན་དེབ་ཟེར་ཡ་དང་སྨྱུ་གུ་ཟེར་ཡ་དང་། ཨ་ནི་ང་ཚོ་ཅོག་ཙེ་ཟེར་ཡ་དང་མོ་ཊ་ཟེར་ཡ་གནམ་གྲུ་ཟེར་ཡ་འདི་ཚང་མ་ག་རེ་ཚོགས་སྤྱི་ཆགས་ཏེ། རང་གི་ཆ་ཤས་དུ་མ་ཚོ་འདུས་བྱ་རྒྱུ་གཟུགས་ཅན་རགས་པ་ཆགས་ཏེ་ཡོད་རེད། ཚེ་འདི་ལ་ཨ་ནི་ཚོགས་སྤྱི་ཡིན་དགོས་རེད། ད་ཚོགས་སྤྱི་འདི་ཨ་ནི་བརྗོད་མཁན་གྱི་སྒྲ་འདི་ལ་ཨ་ནི་ཚོགས་བརྗོད་ཀྱི་སྒྲ་ལབ་རེད་ཟེར། ད་གོ་བརྡ་འཕྲོད་དེ། རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ་ཟེར་ན་ཧ་གོ་སོང་། གོ་བརྡ་འཕྲོད་སོང་ངས་ཁྱེད་རང་ཚོ། གོ་བརྡ་འཕྲོད་སོང་སློབ་ཕྲུག་ཚོ། ཨོ་རྒན་ལགས། ཨོ་རིགས་བརྗོད་ལབ་ཡ་དེ་རིགས་སྤྱི་བརྗོད་པའི་སྒྲ་ཡིན་ཙང་རིགས་བརྗོད་ཀྱི་སྒྲ་ཟེར། ཚོགས་བརྗོད་ལབ་ཡ་དེ་ཚོགས་སྤྱི་བརྗོད་པའི་སྒྲ་ཡིན་ཙང་ཚོགས་བརྗོད་ཀྱི་སྒྲ་ཟེར། ད་རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ་ཟེར་དོན་དག་འདྲ་བོ་འདི་རེད་ད། ད་ཡང་རྗོད་བྱེད་ཀྱི་སྒྲ་ལ་དབྱེ་ན་གཉིས་ཡོད་རེད་ཟེར། ཡང་བསྐྱར། དབྱེ་ན་ག་རེ་ལབ་ན་ཆོས་ཅན་གྱི་སྒྲ་དང་། ཨ་ནི་ཆོས་ཅན་གྱི་སྒྲ། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་ཀྱི་སྒྲ་གཉིས་ཡོད་རེད། ད་ཆོས་ཅན་གྱི་སྒྲ་ལབ་ན། ད་འདི་འདྲའི་འདྲ་བོ་ཅིག་ལབ་ཡོད། ད་དཔེར་ན། ངས་དཔེ་འདྲ་བོ་བཞག་པ་ཡིན་ན། ད་དཔེ་འདྲ་བོ་བཞག་པ་ཡིན་ན། ད་འདི་ནང་ལ་ངས་ད་ལྟ་སྒྲ་ཡི་མི་རྟག་པ་ཟེར་བཏོན་ཡོད། ད་ངས་དཔེ་གཞན་དག་འདྲ་བོ་ཞིག་བྲིས་པ་ཡིན་ན། ད་དཔེ་གཞན་དག་འདྲ་བོ་ཅིག་བྲིས་པ་ཡིན་ན། ད་ཡུལ་ནང་ལ་ད་དཔེར་ན། རས་ཀྱི་དཀར་པོ་ལབ་པ་ཡིན་ན། ད་འདི་ཆོས་བརྗོད་པའི་སྒྲ་ཆགས་འགྲོ་བ་ད། རས་ཀྱི་དཀར་པོ་ལབ་པ་ཡིན་ན། ཆོས་བརྗོད་པའི་སྒྲ་ཆགས་འགྲོ་བ། ད་ཆོས་བརྗོད་ཀྱི་སྒྲ་འདི་ལ་དཔེ་འདྲ་བོ་ཞིག་བྲིས་པ་ཡིན་ན། རས་དཀར་པོ་ལབ་པ་ཡིན་ན། ད་ཆོས་ཅན་བརྗོད་པའི་སྒྲ་ཟེར་ཆགས་འགྲོ་བ་ད། མཁྱེན་སོང་། འོ་ད་འདུག་ཟེར། ད་འདི་དཔེར་ན་འདི་འདྲ་བོ་ཆ་བཞག་ཡིན་ན། སྒྲ་མི་རྟག་པ་ཟེར་ཏེ། ད་ཆོས་བརྗོད་པའི་སྒྲ་གི་ཁྱད་ཆོས་འདྲ་བོ་དེ་ག་རེ། སྒྲ་ཡི་མི་རྟག་པ། རས་ཀྱི་དཀར་པོ་ཟེར་ལ། ད་རས་ཀྱི་དཀར་པོ་ཟེར་ལ། ད་འདུག་སེ་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཀ་ དཀར་པོ་འདི་རས་ཀྱི་ཁྱད་ཆོས་ཡིན་པ། དཀར་པོ་འདི་རས་ཀྱི་དཀར་པོ་ལབ་དུས་ཙམ་པ་དཀར་པོ་འདི་རས་ཀྱི་ཁྱད་ཆོས་ཡིན་པ། སྒྲ་ཡི་མི་རྟག་པ་ལབ་དུས་ཙམ་མི་རྟག་པ་འདི་སྒྲ་འདི་ཡི་ཁྱད་ཆོས་ཡིན་པ། སྒྲ་འདི་གི་ཁྱད་ཆོས་འདི་ལ་མི་རྟག་པ་ཅིག་ཡོད་པ། རས་འདི་གི་ཁྱད་ཆོས་འདི་ལ་དཀར་པོ་ཅིག་ཡོད་པ། དཀར་པོ་ཁོ་རང་རས་འདི་གི་ཁྱད་ཆོས་ཡིན་པ་ཚུར་བསྟན་གྱི་ཡོད་ད། དཀར་པོ་ཁོ་རང་རས་འདི་གི་ཁྱད་ཆོས་ཡིན་པ། རས་འདི་གི་ཁྱད་ཆོས་འདི་ལ་དཀར་པོ་ཅིག་ཡོད་བསྡད་པ། འོ་འདི་བསྟན་གྱི་ཡོད་ད། ད་འདི་འདྲ་ཡིན་ཙང་ཆོས་བརྗོད་པའི་སྒྲ་ལབ། ད་ཆོས་ཅན་བརྗོད་པའི་སྒྲ་ལབ་ན། ཆོས་བརྗོད་པའི་སྒྲ་ལབ་ཡ་དེ་གི་ག་ལབ་རེད། དོན་དག་གཅིག་ག་རེ་ལབ་དགོས་ལབ་ན། དེ་དང་གཅིག་པ་གཅིག་རྐྱང་ཚིག་གཅིག་ཁྱད་ཆོས་བརྗོད་པའི་ཁྱད་ཆོས་སྟོན་པའི་སྒྲ་ཟེར་ལབ་ཀྱི་རེད། ཆོས་ཅན་བརྗོད་པའི་སྒྲ་ལབ་ན་ཁྱད་གཞི་སྟོན་པའི་སྒྲ་ཟེར་ལབ་ཀྱི་རེད། ནམ་རྒྱུན་ཁྱད་གཞི་སྟོན་པའི་སྒྲ་ཟེར་ད་འདུག་སེ་བྱས་ནས་ལོགས་ཀ་བྱས། ད་འདི་ག་རེ། སྒྲ་མི་རྟག་པ་ལ། སྒྲ་མི་རྟག་པ་ལབ་དུས་ཙམ་པ་སྒྲ་འདི་མི་རྟག་པ་འདི་སྒྲ་ཡི་ཁྱད་ཆོས་ཡིན་པ་བསྟན་གྱི་ཡོད་མ་རེད། སྒྲ་ཁོ་རང་མི་རྟག་པ་ཕར་ཡིན་པ་བསྟན་གྱི་ཡོད་རེད། རས་དཀར་པོ་ལབ་དུས་ཙམ་པ་ལ། རས་འདི་དཀར་པོ་འདི་རས་ཡི་ཁྱད་ཆོས་ཡིན་པ་བསྟན་གྱི་ཡོད་མ་རེད། རས་ཁོ་རང་ཕར་དཀར་པོ་ཡིན་པ་བསྟན་གྱི་ཡོད་ད། རས་ཁོ་རང་ཕར། བྱས་ཙང་རས་དཀར་པོ་ཟེར་དུས་ཙམ་པ་ལ། འོ་ད་འདི་རེད། ད་མཁས་པ་བོར་འགྲོ་དུས་དོན་དག་འདྲ་བོ་འདི་ད་འདི་འདྲ་འདྲ་བོ་ཅིག་རེད་ད། ག་ལབ་རེད། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ཟེར་ན། དོན་དག་ད་འདི་འདྲ་འདྲ་བོ་ཅིག་ད་འདི་ལ་དྲི་བ་དང་དོགས་པ་ཡོད་པས། དོགས་པ་ཡོད་ན་གསུང་རོགས་གནང་། མེད་གི་ལགས། ཡ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། སྤྱིར་བཏང་ནས་ང་ཚོ་འདུག་སེ་ཡག་པོ་ཅིག་བལྟ་ན་རོ། གོ་བ་ག་རེ་ལེན་ཐུབ་རེད་ལབ་ན། གཅིག་གོ་བ་ག་ལ། རས་ཀྱི་དཀར་པོ་ལབ་དུས་ཙམ་པ་ལ། དཀར་པོ་འདི་ལ་འདྲ་མ་འདྲ་མང་པོ་ཡོང་གི་རེད། རྩིག་པ་གི་དཀར་པོ་ཡོང་ཆོག་གི་རེད། ད་ག་ནང་བཞིན་ཤོག་གུ་དཀར་པོ་ཡོང་ཆོག་གི་རེད། གང་ག་ཡོང་ཆོག་གི་རེད། རས་ཀྱི་དཀར་པོ་ལབ་དུས་ཙམ་དཀར་པོ་འདི་ག་བ་ལ་གོ་དགོས་ལབ་ན། དཀར་པོ་འདི་རས་ཀྱི་ཁྱད་ཆོས་ཡིན་པ། སྤྱིར་བཏང་ནས་དཀར་པོ་འདི་ལ་ཤོག་གུ་དཀར་པོ་ཡོང་གི་རེད། རྩིག་པ་དཀར་པོ་ཡོང་གི་རེད། གང་ག་ཡོང་གི་རེད་དེ། རས་ཀྱི་དཀར་པོ་ལབ་དུས་ཙམ་པ་ལ་དཀར་པོ་འདི་ད་ལྟ་རས་ཀྱི་དཀར་པོ་ལབ་ཡ་གི་དཀར་པོ་འདི་རས་ཀྱི་ཁྱད་ཆོས་ཡིན་པ། འདི་རྩིག་པའི་དཀར་པོ་ལ་གོ་གི་མེད་པ་དང་། ཨ་ནི་ག་རེ། ཤོག་གུ་དཀར་པོ་དང་འདི་ཚོ་ལ་གོ་གི་ཡོད་མ་རེད། རས་ཀྱི་དཀར་པོ་ལབ་དུས་ཙམ་པ་ལ་དཀར་པོ་འདི་དམིགས་བསལ་རས་དང་འབྲེལ་བ་ཡོད་པ་ཅིག་ཕར་བསྟན་གྱི་ཡོད། བྱས་ཙང་འདི་ལ་ཆོས་བརྗོད་པའི་སྒྲ་ཟེར་ལབ་ད། བྱས་ཙང་རས་འདི་གི་ཁ་དོག་རས་འདི་གི་ཁྱད་ཆོས་འདི་ལ་དཀར་པོ་ཅིག་ཡོད་དུས་པ། ད་ལྟ་དཀར་པོ་ལབ་ཡ་འདི་རས་འདི་གི་ཁྱད་ཆོས་ཡིན་པ་འདྲ་བོ་ཅིག་བསྟན་གྱི་ཡོད་རེད། བྱས་ཙང་ཆོས་བརྗོད་པའི་སྒྲ་ལབ། ད་འདི་ལ་ཁྱད་ཆོས་འཇུག་པ་རེད་ད། རས་འདི་གི་ཁྱད་ཆོས་འདི་ལ་དཀར་པོ་ཅིག་ཡོད་པ་འདི་འཇུག་པ་རེད་ད། ད་ཁྱད་གཞི་བརྗོད་པའི་སྒྲ། ཁྱད་གཞི་སྟོན་པའི་སྒྲ་ལབ་ཡ་དང་ཆོས་ཅན་བརྗོད་པའི་སྒྲ་ལབ་ན་རས་དཀར་པོ་ལབ། རས་དཀར་པོ་ལབ་ཡ་འདི་གི་གོ་བ་འདྲ་བོ་འདི་ག་རེ་བསྟན་གྱི་ཡོད་རེད། རས་དཀར་པོ་ལབ་ཡ་འདི་གི་གོ་བ་འདི་ག་རེ་བསྟན་གྱི་ཡོད་རེད། རས་འདི་ཨ་ནི་སྔོན་པོ་མ་ཡིན་པ། སྤྱིར་བཏང་ནི་རས་ཚོན་ཁྲ་འདི་ལ་སྔོན་པོ་དང་སེར་པོ་དང་དམར་པོ་དང་ག་རེ་ཡིན་ན་ཡོང་ཆོག་གི་ར། ཡིན་ན་ཡང་རས་འདི་ད་ལྟ་སྐབས་སུ་བབ་པ་བཤད་ཡས་ཀྱི་རས་འདི་ཨ་ནི་ག་རེ་ལབ་ན་སྔོན་པོ་མ་ཡིན་པ། སེར་པོ་མ་ཡིན་པ། དམར་པོ་མ་ཡིན་པ་ཞིག་བསྟན་གྱི་ཡོད་རེད། བྱས་ཙང་རས་འདི་དཀར་པོ་ཡིན་པ་ཞིག་བསྟན་གྱི་ཡོད་རེད། བྱས་ཙང་འདི་ལ་ག་རེ་ལབ། ཁྱད་གཞི། ཁྱད་གཞི་རས་འདི། སྐད་ཆ་བཤད་ས་གི་རས་འདི་སྔོན་པོ་མ་ཡིན་པ་དང་། འདི་སྟོན་གྱི་ཡོད་པ་ཡིན་ཙང་གཙོ་བོ་ཁྱད་གཞི་འདི་སྟོན་གྱི་ཡོད་རེད། བྱས་ཙང་ཁྱད་གཞི་སྟོན་པའི་སྒྲ་ཟེར་ལབ། ད་ད་ལྟ་འདི་ལ་ཁྱད་ཆོས་སྟོན་གྱི་ཡོད་རེད། རས་འདི་གི་ཁྱད་ཆོས། རས་འདི་གི་ཁྱད་ཆོས་དཀར་པོ་འདི། དཀར་པོ་འདི་ལ་ཤོག་གུ་དཀར་པོ་ཡོང་གི་རེད། དཀར་པོ་འདི་ལ་མང་པོ་ཡོང་གི་རེད། ད་ལྟ་དཀར་པོ་འདི་དམིགས་བསལ་གྱི་ཨ་ནི་ཤོག་གུ་གི་དཀར་པོ་མ་ཡིན་པ། ད་ནང་བཞིན་ཤོག་གུ་འདི་གི་ཁྱད་ཆོས་དཀར་པོ་འདི་མ་ཡིན་པ། རྩིག་པ་འདི་གི་ཁྱད་ཆོས་དཀར་པོ་འདི་མ་ཡིན་པ། དམིགས་བསལ་གྱི་རས་ཀྱི་ཁྱད་ཆོས་ཡིན་པ་འདི་བ། བྱས་ཙང་དཀར་པོ་འདི་ཕར་རས་ཀྱི་ཁྱད་ཆོས་ཡིན་པ་དང་། རས་འདི་ལ་ཁྱད་ཆོས་དཀར་པོ་ཅིག་ཡོད་པ་དང་། དཀར་པོ་ད་ལྟ་བཤད་ཡའི་དཀར་པོ་འདི་རས་ཀྱི་ཁྱད་ཆོས་ཡིན་པ་འདི་བ། བྱས་ཙང་ཁྱད་ཆོས་བརྗོད། ཁྱད་ཆོས་སྟོན་པའི་སྒྲ། ཆོས་བརྗོད་པའི་སྒྲ་ཟེར། ད་གོ་བ་འདྲ་བོ་འདུག་སེ་ལེན་ཡ་ད། ཡ་ད་ཅིག་གོ་བརྡ་འཕྲོད་ཡོད་པའི་རེ་བ་ཡོད་ད། ཨ་ནི་ང་གཞན་དག་ལབ་ན་འགྲིག་རེད་པས། སི་ལའིཌ་གཞན་དག་ལ་འགྲོ་ན་འགྲིག་རེད་པས། འདི་གོ་བརྡ་འཕྲོད་སོང་། ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ཟེར་ཡ་དེ། གོ་བརྡ་འཕྲོད་སོང་། ཨོ་ཀེ་ལགས། ཆོས་བརྗོད་ཀྱི་སྒྲ་ལབ་ཡ་དེ་དང་ཁྱད་ཆོས་སྟོན་པའི་སྒྲ་ཟེར་དོན་དག་གཅིག་པ་རེད་ད། ཆོས་ཅན་བརྗོད་པའི་སྒྲ་དང་ཨ་ནི་ཁྱད་གཞི་སྟོན་པའི་སྒྲ་ཟེར་དེ་དོན་དག་གཅིག་པ་གཅིག་རྐྱང་རེད་ད། འོ་འདི་མཁྱེན་པ་བྱེད་ལ། གསལ་པོ་ཆགས་སོང་ཨ། ཆགས་སོང་རྒན་ལགས། ད་ལམ་གྱི་འདོད་ཚུལ་ད་གཞིའི་འདོད་ཚུལ་དེ་ཚར་བ་ད་ང་ཚོ་མདོ་སྡེ་པ་གི་གཞིའི་འདོད་ཚུལ། ད་མདོ་སྡེ་པ་གི་གཞིའི་འདོད་ཚུལ་ནང་ལ་མི་འདྲ་བ་མི་འདྲ་བ་ག་རེ་ཡོད་རེད། ད་འདི་ངས་ཞུས་ཟིན་པ་ཡིན། ད་འདི་ཚང་མ་ལོ་ཞུས་ཟིན་པ་བྱས། ད་གཞན་དག་ཚང་མ་གཅིག་པ་གཅིག་རྐྱང་ཆགས་ཡོད་རེད་ད། སྔོན་མ་ང་ཚོ་བསྡུས་གྲྭ་ཁ་ཐུག་བསླབ་ཡ་འདི་གི་ཚང་མ་གཅིག་པ་གཅིག་རྐྱང་རེད་ད། རེད་བ། འོ་གཟུགས་དང་ཤེས་པ་དང་ལྡན་མིན་འདུ་བྱེད། གཟུགས་ལ་ཕྱི་གཟུགས་དང་ནང་གཟུགས་ཟེར་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ད། ཁྱད་པར་གང་ཡང་མེད། སྒྲ་འདི་ལ་ཡ་ཨ་ནི་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར། ད་སྒྲ་འདི་ལ་མི་འདྲ་བ་ཁྱད་ཆོས་ད་ལྟ་འདི་ལ་ཨ་ནི་རྗོད་བྱེད་ཀྱི་སྒྲ། རྗོད་བྱེད་ཀྱི་སྒྲ་འདི་ལ་རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ། ཨ་ནི་ད་མདོ་སྡེ་པ་གི་བཤད་དེ་ད། ད་ནང་བཞིན་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་སོགས་འདུག་སེ་ད་ལོགས་ཀ་འདྲ་ཅིག་འདི་འདྲ་འདྲ་ཅིག་ཡོད་རེད་པ། གཞན་བསྡུས་གྲྭ་ནང་བཤད་རྒྱུ་གཅིག་པ་གཅིག་རྐྱང་རེད། གཞི་དངོས་པོའི་གནས་ཚུལ་དེ་གཅིག་པ་གཅིག་རྐྱང་རེད་ད། ད་ལམ་གྱི་འདོད་ཚུལ། ལམ་གྱི་འདོད་ཚུལ་ད་བྱེ་བྲག་སྨྲ་བ་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ལམ་གྱི་དམིགས་པ། ད་ལམ་གྱི་དམིགས་ཡ་འདི་ན་ད་སྒོམ་ཡ་འདི་ལ་ག་རེ་རེད་ལབ་ན། ཨ་ནི་དང་པོ་འདི་ག་རེ་ལབ་ན་གཙོ་བོ་བདེན་བཞི་མི་རྟག་སོགས་16་སྒོམ་གྱི་རེད། ད་བདེན་བཞི་མི་རྟག་16་འདི་ངས་རྗེས་མ་འགྲེལ་བཤད་རེ་རེ་བཞིན་རྒྱག་དགོས་ར། སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི། ཀུན་འབྱུང་བདེན་པ་ལ་ཁྱད་ཆོས་བཞི། འགོག་བདེན་ལ་ཁྱད་ཆོས་བཞི། ལམ་བདེན་ལ་ཁྱད་ཆོས་བཞི་འདུག་བྱས་ནས་སྒོམ་དགོས་པ་ར། བདེན་པ་བཞི་སྒོམ། བདེན་པ་བཞི་འདི་ལ་ཁྱད་ཆོས་བཞི་བཞི་སྒོམ་ནས་མི་རྟག་སོགས་16་ལབ་པ་ད་འདི་ལ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ཡ་འདི་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་རེད། ཨ་ནི་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་ཟེར་ཡ་འདི་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་སྒོམ་སྟངས་འདུག་བྱས་པ་རེད། ད་འདིའི་ནང་ནས་བདེན་བཞི་མི་རྟག་སོགས་16་ཡོད་པའི་ནང་ནས་གཙོ་བོ་འདི་ག་རེ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ཟེར་ཆོག་རེད། བདག་མེད་པ་དེ་གཙོ་བོ་སྒོམ་དགོས་རེད། ད་བདེན་བཞི་མི་རྟག་སོགས་16་ནང་ནས་བདག་མེད་པ་གཙོ་བོ་སྒོམ་དགོས་རེད། ད་བདག་མེད་པ་དེ་ལ་ཨ་ནི་བདག་མེད་ཕྲ་མོ་ཟེར་གྱི་དང་བདག་མེད་རགས་པ་ཟེར་གྱི་གཉིས་ཡོད་རེད་ཟེར་ད། བདག་མེད་ཕྲ་མོ་དང་བདག་མེད་རགས་པ་ཟེར་གྱི་གཉིས་ཡོད་རེད། དེ་རགས་སོང་ཁྱོད་ཚོ་ཧ་གོ་སོང་། ད་དེ་ཚོན་ཅིག་བཏང་བཞག་ཡང་ཁྱོད་ཚོ་འཁྲུག་ཡས་ཉེན་ཁ་འདུག་ཨ། མི་རྟག་སོགས་16་ཟེར་གྱི་འདུག་ཨ། དེ་ལ་ཚོན་ཅིག་བཏང་། དེ་ན་བདག་མེད་དེ་ལ་བདག་མེད་རགས་པ་དང་བདག་མེད་ཕྲ་མོ་ཟེར་གཉིས་ཡོད་རེད་ད། ཡ། ད་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། འདི་ཚོ་ཚང་མ་གི་ག་རེ་སྒོམ་དགོས་པ་ལ་བདེན་པ་བཞི་སྒོམ་དགོས་ཡ་གཅིག་པ་གཅིག་རྐྱང་རེད། བདེན་པ་བཞི་གི་ནང་གི་ཨ་ནི་ཁྱད་ཆོས་མི་རྟག་སོགས་16་ཟེར་16་ཡོད། ད་འདིའི་ནང་ནས་གཙོ་བོ་16་ཡོད་པའི་ནང་གཙོ་བོ་ག་རེ་སྒོམ་དགོས་ལབ་ན་བདག་མེད་ཟེར་ཡ་དེ་སྒོམ་དགོས་རེད། ད་བདག་མེད་སྒོམ་ཡ་དེ་ལ་བདག་མེད་དེ་ལ་རིགས་གཉིས་ཕྱེ་རེད་ད། བདག་མེད་ཕྲ་མོ་དང་བདག་མེད་རགས་པ་ཟེར་གཉིས་ཕྱེ་རེད་ཟེར། ད་གསལ་པོ་ཆགས་སོང་། ད་འགྲིག་སོང་། འདི་གསལ་པོ་ཆགས་སོང་། འོ་ད་བདག་མེད་ཕྲ་མོ་ལབ་ཡ་དེ་ག་རེ་ལབ་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་ཟེར། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་ཟེར་དེ། སྟོང་པ་ཟེར་ན་མེད་པ་ཟེར་བ་རེད་ད། དེ་འདྲས་ཀྱི་བདག་མེད་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ། འོ་དེ་སྒོམ་ཡ་དེ་བདག་མེད་ཕྲ་མོ་ཟེར། བདག་མེད་རགས་པ་ཟེར་ན་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་ཡང་ན་རྟག་གཅིག་རང་དབང་ཅན་གྱི་བདག་མེད་པ། རྟག་གཅིག་རང་དབང་ཅན་གྱི་བདག་མེད་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ། འོ་འདུག་སེ་ཆགས། ད་རྟག་གཅིག་རང་དབང་ཅན་གྱི་བདག་མེད་པ་འདི་ག་རེ་ལབ་ན་ཨ་ནི་བདག་མེད་རགས་པ་ལ་བཞག་རེད། ད་འདི་བདག་མེད་རགས་པ་འདི་ཁ་སང་སྔོན་མ་ང་ཚོ་ད་འགྲེལ་བཤད་རྒྱག་ཚར། གང་ཟག་བཏགས་པ་བ་ཟེར་ཏེ་གཅེར་བུ་བ་ཟེར་དང་རང་དབང་བ་ཟེར་ཏེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་དེ་ད་འགྲེལ་བཤད་འདི་ངས་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་ལབ་ཡ་དེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་ལབ་ཡ་དེ་ངས་ཁྱེད་རང་ཚོ་ལ་ད་ཅིག་འགྲེལ་བཤད་ཅིག་ད་རྒྱག་ཡིན་ཏེ་ཡིན་ནའི་མགོ་ནས་ཞུས་པ་ཡིན་ན། རང་རྐྱ་ཐུབ་པ་རྫས་ཡོད་ཟེར་གྱི་འདུག་རྫས་ཡོད་ཟེར་ཡ་དེ་དང་པོ་རྫས་ཡོད་ལབ་ན་ག་རེ། གཅིག་མཛུབ་གུ་བཙུགས་ས་ཡོད་བསྡད་པ་གཅིག་ལ་རྫས་ཡོད་ལབ་པ། རང་རྐྱ་ཐུབ་པའི་རྫས་ཡོད་ལབ་དུས་ཙམ་པ་ལ་ཕུང་པོ་ལ་མ་ལྟོས་པ་ཕུང་པོ་ལས་ལོགས་ཀ་ཡོད་བསྡད་པ། ཕུང་པོ་ལས་ལོགས་ཀ་ཡོད་བསྡད་པ་ཅིག་དཔེར་ན་རྟ་དང་བོང་བུ་ལབ་ན་ག་རེ། རྟ་དང་བོང་བུ་འདྲ་བོ་ཞིག་ལབ་པ་ཡིན་ན། རྟ་དེ་བོང་བུ་ལ་བོང་བུ་དེ་རྟ་ལས་ལོགས་ཀ་ཡོད་རེད། རྟ་ཟེར་ཡ་དེ་བོང་བུ་ལས་ལོགས་ཀ་ཅིག་ཡོད་བསྡད་པ་ར། ཟེར་ང་ཚོའི་ཕུང་པོ་དང་རྟ་དང་བོང་བུ་ནང་བཞིན་ང་ཚོའི་ཕུང་པོ་དང་ང་ཟེར་བདག་ཟེར་གཉིས་དེ་ལོགས་ཀ་ཅིག་ཕྱེ་ག་འགྲོ་ན་ཕྱེ་ཡ་ཡོད་རེད་ཟེར། རྟ་དང་བོང་བུ་ནང་བཞིན་དབྱེ་བ་ཕྱེ་ཡ་ཡོད་རེད་ཟེར་ན་ཕྱེ་ཡ་ཡོད་མ་རེད་ད། རྟ་དང་བོང་བུ་གཉིས་ཀ་རེད། སོ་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 ལོགས་ཀ་ཕྱེ་ཡ་ཡོད་རེད། ཡིན་ནའི་ང་ཟེར་དེ་ངའི་གི་ཕུང་པོ་ལས་ལོགས་ཀ་ཅིག་ང་ཟེར་སྟོན་ཡ་ཡོད་རེད། ག་བ་ཡོད་རེད། ང་ཕུང་པོ་ལ་མཛུབ་གུ་མ་བཙུགས་པ་ང་ཟེར་ཅིག་ག་བ་ཡོད་རེད། རོ། དཔེར་ན་ཆ་བཞག་ཡིན་ན། ཡང་གསང་དཔལ་མོ་འདྲ་བོ་ཆ་བཞག་ན། ཡང་གསང་དཔལ་མོ་ལབ་ཡ་དེ། ཡང་གསང་དཔལ་མོ་ཟེར་གྱི་བདག་དེ། ཡང་གསང་དཔལ་མོ་ལབ་ཡ་གི་བུ་མོ་དེ། ད་ཡང་གསང་དཔལ་མོ་གི་བདག་དེ་རོ། བྱས་ཙང་ཡང་གསང་དཔལ་མོ་ཟེར་དེ་བུ་མོ་དེ་ཡང་གསང་དཔལ་མོ་གི་གཟུགས་པོ་ལས་ལོགས་ཀ་ཅིག་ག་བ་ཡོད་རེད། ད་ཅིག་མ་ཅིག་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། དེ་འདྲ་ལོགས་ཀ་ཞིག་སྟོན་ཡོད། རྟ་དང་བོང་གུ་ལབ་ན་རྟ་དང་བོང་གུ་གཉིས་དེ་རྟ་ལས་ལོགས་སུ་བོང་གུ་འདི་རེད་ལབ་མཛུབ་གུ་བཙུགས་ས་ཡོད་རེད། བོང་གུ་ལས་ལོགས་སུ་རྟ་རེད་འདི་རེད་ལབ་ལོགས་སུ་མཛུབ་གུ་བཙུགས་ཡ། དཔེར་ན་ང་ཟེར་དེ། ང་བསྟན་འཛིན་ཟིལ་གནོན་ཟེར་དེ། ངེད་ཀྱི་ཕུང་པོ་ལས་ལོགས་ཀ་ཅིག་བསྟན་འཛིན་ཟིལ་གནོན་ལབ་མཛུབ་གུ་བཙུགས་ས་ཅིག་ཡོད་རེད། དེ་འདྲ་ཅིག་ཡོད་མ་རེད། ད་ཡིན་ན་ང་ཚོ་ནམ་རྒྱུན་སེམས་ནང་ལོགས་ཚོར་བ་ག་རེ་ཡོང་གི་ཡོད་རེད་ལབ་ན། ང་ཟེར་ཅིག་ཕུང་པོ་ལས་ལོགས་ཀ་ཡོད་བསྡད་པ་ཅིག་ང་ཟེར་དེ་རྗེ་བོ་ལྟ་བུ། རྗེ་བོ་ལབ་ན་རྒྱལ་པོ་ནང་བཞིན་བྱས། ཕུང་པོ་ལབ་ཡ་དེ་གཡོག་པོ་ནང་བཞིན་ཡོད་པ་བྱས། ཨ་ནི་ང་གིས་ངའི་ཕུང་པོ་འདི་ལ་བཀའ་བཏང་མཁན་བཟོ་འདྲ་བྱས། བྱས་ཙང་། ཕུང་པོ་འདི་ལ་དབང་དུ་བསྒྱུར་མཁན། ཕུང་པོ་འདི་ལ་དབང་དུ་བསྒྱུར་མཁན་གྱི་རྒྱལ་པོ་ནང་བཞིན་ཡོད་བསྡད་མཁན་ང་ཟེར་ལོགས་ཀ་ཅིག་ཡོད་དེ། ཕུང་པོ་འདི་ལ་དབང་དུ་བསྒྱུར་མཁན་གྱི་ང་ལོགས་ཀ་ཅིག་ཡོད་བསྡད་པ་ཞིག་མཐོང་གི་ཡོད། ང་ཚོ་ནམ་རྒྱུན་ང་ཟེར་དེ་ངའི་ཕུང་པོ་འདི་དང་འབྲེལ་བ་ཅང་མེད་བསྡད་པ། ངའི་ཕུང་པོ་འདི་དང་ལོགས་ཀ་ཅིག་ཡོད་བསྡད་པ་དེ་འདྲ་ཞིག་མཐོང་གི་ཡོད་རེད། འདི་ལ་ག་རེ་ཟེར་བ་ལབ་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་བ་རེད། ད་འདི་ཡོད་མ་རེད་ཟེར། ད་འདི་མེད་པ་རྟོགས་སོང་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པའི་བདག་རྟོགས། ད་སྟོང་པའི་བདག་ཟེར་ན་འདྲ་འདུག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་རྟོགས། ད་བདག་མེད་པ་རྟོགས། ད་འདི་ང་ཚོ་ནམ་རྒྱུན་ད་ལྟ་ཁ་ནས་མར་འགྲེལ་བཤད་རྒྱག་དུས་སྟབས་བདེ་བོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་ང་རང་ཚོ་མི་ཚེ་ནང་ལོགས་ལ་རང་བཞིན་གྱིས་འདི་ཚོར་བ་དེ་ཡོད་རེད། ནམ་རྒྱུན་ནས་ང་ཚོ་ག་འདྲ་ཡོད་རེད་ལབ། ང་ཟེར་དེ་སོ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 ་ལོགས་ཀ་བྱས་དེ། ཕུང་པོ་ལབ་དེ་ངེད་ཀྱི་དབང་བསྒྱུར་བྱ་བྱེད་པ། ང་ཟེར་དེ་དབང་དུ་བསྒྱུར་མཁན་བྱེད་པ། ད་ཕུང་པོ་ལས་ལོགས་སུ་ང་ཟེར་གྱི་ཡོད་པ། ཕུང་པོ་ལ་དབང་བསྒྱུར་མཁན་གྱི་ཕུང་པོ་ལས་ལོགས་ཀ་ཅིག་འབྲེལ་བ་ཅང་མེད་བསྡད་པ་ང་ཅིག་ཡོད་བསྡད་པ། འོ་དེ་འདྲ་ཅིག་ང་ཚོ་ཚོར་གྱི་ཡོད་རེད་ཟེར། ད་འདི་ཚོར་དུས་ག་རེ་ལབ་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཕྲ་མོ་དེ་རེད། ད་བདག་འཛིན་ཕྲ་མོ་དེ། ད་དེ་འདྲའི་གི་བདག་ཅིག་མི་འདུག་ཟེར་ནས་མཐོང་འོང་དུས། ཨ་ནི་བདག་མེད་ཕྲ་མོ་དེ་ད་ང་ཚོས་ཧ་གོ། ད་བདག་མེད་ཕྲ་མོ་ཟེར་དེ་ཤེས་པ་རེད། ཁྱེད་ཚོ་དོན་དག་རྡོག་རྡོག་དེ་རེད། ད་གང་ཟག་ལ་ཡང་བདག་ལབ་ཡ་དེ། དཔེར་ན་ང་བསྟན་འཛིན་ཟིལ་གནོན་ཟེར་ཡ་དེ་རྟག་པ་བ་ཅིག་འདུག་གཅེར་བུ་བ་ཅིག་དང་རང་དབང་ཞིག་འདུག་བསམ་བསམ་དུས། ཨ་ནི་ག་རེ་བདག་འཛིན་རགས་པ་དེ་ང་ཚོ་རྒྱུད་ལ་སྐྱེ་བ་རེད། ད་ང་བསྟན་འཛིན་ཟིལ་གནོན་ཟེར་ཡ་དེ་རྟག་པ་བ་ཅིག་དང་གཅེར་བུ་བ་ཅིག་རང་དབང་ཅིག་མེད་པ་དེ་ཤེས་འོང་དུས་ཙམ་པ་ལ། ཨ་ནི་བདག་མེད་རགས་པ་ཟེར་རྟོགས་པ་རེད་ད། ཁྱེད་ཚོ་བདག་མེད་རགས་པ་ཟེར་རྟོགས་པ་རེད། ད་སྟབས་བདེ་བོ་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད། ཡ་ད་འདི་གོ་བརྡ་འཕྲོད་སོང་། ལམ་གྱི་འདོད་ཚུལ་དང་པོ་དེ་གོ་བརྡ་འཕྲོད་སོང་། འཕྲོད་སོང་གི་ལ། བདེ་བོ་འདྲ་བོ་ཆགས་སོང་། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་ལམ་གྱི་སྤང་བྱ་དེ་རེད། མ་སྤང་དགོས། ད་སྒོམ་དགོས་འདི་སྒོམ་དགོས་རེད་ལ་ར། ད་འདི་སྒོམ་དགོས་དུས་འདིའི་ལྡོག་ཕྱོགས་ག་རེ། བདག་མེད་ཕྲ་མོ་འདི་གི་ལྡོག་ཕྱོགས་འདི་བདག་འཛིན་ཕྲ་མོ་དེ། བདག་འཛིན་ཕྲ་མོ་འདི་ག་བདག་མེད་ཕྲ་མོ་འདི་ག་རེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ། སྟོང་པའི་བདག་ཡང་ན་བདག་མེད་པ་དེ་རེད། ད་འདིའི་ལྡོག་ཕྱོགས་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྫས་ཡོད་དུ་གྲུབ་པ་ཟེར་ན་འདྲ་འདུག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པ་ཟེར་ན་འདྲ་འདུག་འོ་འདི་ད་འདིའི་ལྡོག་ཕྱོགས་དེ་རེད། སྤང་དགོས་ཡ་སྤང་བྱ་དེ་རེད་ད། འདི་ག་རེ་ལབ་ན་བདག་འཛིན་ཕྲ་མོ་དེ་རེད། ད་བདག་མེད་རགས་པ་འདི་གི་ལྡོག་ཕྱོགས་ག་རེ་ལབ་ན། རྟག་གཅིག་རང་དབང་ཅན་གྱི་བདག་མེད་པ། རྟག་གཅིག་རང་དབང་ཅན་གྱི་སྟོང་པའི་བདག་ལབ་ར། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་འདི་གི་ལྡོག་ཕྱོགས་ག་རེ། རྟག་གཅིག་རང་དབང་ཅན་གྱི་བདག་ཡོད་པ་ཟེར་ན་འདྲ་འདུག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པར་འཛིན་པ། འོ་དེ་ག་རེ་ལབ་ན་བདག་མེད་རགས་པ་འཛིན་པའི་འཛིན་པ་དེ་རེད། བདག་མེད་མ་རེད། བདག་འཛིན་རགས་པ་དེ་རེད། བདག་འཛིན་རགས་པ། བདག་ཏུ་གྲུབ་པ་འཛིན་པའི་འཛིན་པ་རགས་པ་དེ་རེད། ད་འོ་དེ་སྤང་དགོས་རེད་ཟེར། ད་ང་ཚོ་སྤང་ཡ་དེ་ལ་སྤང་བྱ་དེ་ལ་རིགས་གཉིས་ཕྱེ། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ཟེར་ད་སྤང་དགོས། ད་ད་གིན་ང་ཚོ་བདག་འཛིན་རགས་པ་དང་བདག་འཛིན་ཕྲ་མོ་གཉིས་ཀ་ག་རེ། ཉོན་མོངས་ཅན་ཆགས་ན་གཉིས་ཀ། བདག་འཛིན་རགས་པ་དང་བདག་འཛིན་ཕྲ་མོ་གཉིས་ཀ་ག་རེ་ལབ་ན་ཉོན་མོངས་ཅན་དེ་རེད་ད། ད་ཉོན་མོངས་ཅན་དེ་ལ་འདིར་གང་ཟག་གི་བདག་འཛིན། གང་ཟག་གི་བདག་འཛིན་དེ་ལ་གཉིས་ཕྱེ་བ། བདག་འཛིན་རགས་པ་དང་བདག་འཛིན་ཕྲ་མོ་གཉིས་ཕྱེ་བ། གོ་བརྡ་འཕྲོད་སོང་། འདི་ར་འཕྲོད་སོང་། འཕྲོད་སོང་གི་ལ། བདག་འཛིན་རགས་པ་དང་བདག་འཛིན་ཕྲ་མོ་གཉིས། བདག་འཛིན་རགས་པ་དེའི་རྐྱེན་བྱས་ནས་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་སྐྱེ་བ། བདག་འཛིན་ཕྲ་མོ་དེའི་རྐྱེན་བྱས་ནས་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་སྐྱེ་བ། ད་གང་ལྟར་གང་ཟག་གི་བདག་འཛིན་ཕྲ་མོ་དང་རགས་པ་ག་རེ་ཡིན་ན། དེ་གཉིས་གང་རུང་ལ་སྐྱེས་ནས་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་སྐྱེ་བསྡད་ཡ་དེ་ག་རེ་ལབ་ན་ཉོན་མོངས་ཅན་ཟེར་ཆགས་བསྡད་རེད། ད་ཉོན་མོངས་ཅན། ཡ་ད་འདི་ངས་ཚོན་ཅིག་བཏང་བཞག་ཚོན་བཏང་ན་ཡག་གོ་བརྡ་འཕྲོད་ས་རེད། ཡ་ད་འདུག་བྱ། ལམ་གྱི་སྤང་བྱ་འདི་ལ་གཉིས་ཡོད་རེད། ག་རེ་ལབ་ན་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཡོད་རེད། ད་ད་གིན་གང་ཟག་གི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་རགས་པ་འདི་གཉིས་ཀྱི་ལྡོག་ཕྱོགས་གང་ཟག་གི་བདག་འཛིན་ཕྲ་མོ་དང་གང་ཟག་གི་བདག་འཛིན་རགས་པ་གཉིས་ཀ་ག་རེ་ལབ་ན་ཉོན་མོངས་ཅན་ཟེར་ཡ་ཆགས། དེ་ཉོན་མོངས་ཅན་དེ་ལ་དང་པོ་ག་རེ། གང་ཟག་གི་བདག་འཛིན་རགས་པ་དང་ཕྲ་མོ་བྱས། དེ་གཉིས་ཀྱི་ཤུགས་རྐྱེན་གྱི་དབང་གིས་དེ་གཉིས་ལས་སྐྱེས་བཞག་རྒྱུ་གི་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཚང་མ་ག་རེ་ལབ་ན་ཉོན་མོངས་ཅན་རེད། འོ་ན་ཉོན་མོངས་ཅན་མ་ཡིན་པ་ལབ་ཡ་དེ་ག་རེ་ལབ་དུས་ཙམ་པ་ལ་མི་ཤེས་པའི་རྒྱུ་བཞི་དེ་རེད། ད་མི་ཤེས་པའི་རྒྱུ་བཞི། ད་མི་ཤེས་པའི་རྒྱུ་བཞི་དེ་ཁ་སང་ང་ཚོ་བྱེ་བྲག་སྨྲ་བ་ལབ་དུས་ཙམ་པ་ལ་འགྲོ་ཚར། ད་ཉོན་མོངས་ཅན་མ་ཡིན་པ་དེ་ལབ་ཚར། མི་ཤེས་པའི་རྒྱུ་བཞི་དེ་ག་རེ། ཟབ་ཅིང་ཕྲ་བའི་མི་ཤེས་པ། ཡུལ་དཀའ་བའི་མི་ཤེས་པ། དུས་དཀའ་བའི་མི་ཤེས་པ། དབྱེ་བ་མཐའ་ཡས་པའི་མི་ཤེས་པ། ད་མི་ཤེས་པ་དེ་ལ་བཞི་བཤད་ད། མཁྱེན་སོང་། བྱས་ཙང་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་འདི་གིས་ག་རེ་སྤང་འགྲོ་གི་རེད་ལབ་འདི་སྤང་གི་རེད། ཉོན་མོངས་ཅན་ཚང་མ་སྤང་འགྲོ་རེད། ཉོན་མོངས་ཅན་མ་ཡིན་པ་དེ་སྤང་གི་ཡོད་མ་རེད། དེ་མི་ཤེས་པའི་རྒྱུ་བཞི་དེ་སུས་སྤང་གི་ཡོད་ལབ་ཐེག་ཆེན་སངས་རྒྱས་ཀྱི་གོ་འཕང་ཐོབ་དུས་སྤང་འགྲོ་བ་དང་། དགྲ་བཅོམ་པ་དེ་ཚོ་གིས་ག་རེ་སྤང་གི་ཡོད་ལབ་ཉོན་མོངས་ཀྱི་དགྲ་དེ་སྤང་གི་ཡོད་རེད། ད་ཉོན་མོངས་པའི་དགྲ་དེ་བཅོམ་པ་ཡིན་ཙང་དགྲ་བཅོམ་པ། ཉན་ཐོས་ཀྱི་དགྲ་བཅོམ་པ་ཡིན་ན་འདྲ་འདུག་རང་རྒྱལ་གྱི་དགྲ་བཅོམ་པ་ཡིན་ན་འདྲ་འདུག་ཚང་མ་ལོག་གིས་འདི་སྤང་འགྲོ་གི་རེད། ད་ཉོན་མོངས་ཅན་མ་ཡིན་པ་དེ་སུས་སྤང་འགྲོ་གི་རེད་ལབ་ན། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཀ་སུས་སྤང་འགྲོ་གི་རེད་ལབ་ན། ཨ་ནི་ཐེག་ཆེན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་དུས་ཐེག་ཆེན་མི་སློབ་ལམ་ཟེར་ཐོབ་དུས་ཙམ་པ་ལ་ཨ་ནི་སྤང་འགྲོ་གི་རེད་ཟེར་ད། ད་ཟབ་ཅིང་ཕྲ་བའི་མི་ཤེས་པ། ད་འདི་འགྲེལ་བཤད་ད་བརྒྱབ་ཚར་རེད། ཡང་སྙིང་མགོ་ནས་ཞུས་པ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་ཡོན་ཏན་འདི་གའི་དེ་གཏིང་ཟབ་དྲགས་ནས། ཨ་ནི་འདི་གའི་དེ་ཚང་མ་དགྲ་བཅོམ་པ་དེ་ཚོས་མཐོང་ཐུབ་མ་རེད་ཟེར། དེ་ནི་ཟབ་ཅིང་ཕྲ་བའི་མི་ཤེས་པ། སངས་རྒྱས་ཀྱི་རྒྱུད་ཀྱི་ཡོན་ཏན་ཇི་མ་ཇི་བཞིན་གང་ག་ཤེས་ཀྱི་མ་རེད་ཟེར་ད། འདི་ཟབ་ཅིང་ཕྲ་བའི་མི་ཤེས་པ་རེད། ཡུལ་དཀའ་བའི་མི་ཤེས་པ་ཟེར་ན་ཡུལ་དེ་ཐག་རིང་པའི་དབང་གིས་མི་ཤེས་པ་རེད། མོའུ་འགལ་གྱི་བུ་རང་གི་མ་ཨ་ནི་ག་བ་ལ་སྐྱེས་འདུག་ཟེར་ནས་མངོན་ཤེས་ཀྱིས་འདུག་ལྟ་དུས་ཨ་ནི་ལྷ་ཡི་ཡུལ་འོད་ཟེར་ཅན་མ་ཟེར་དེ་ལ་སྐྱེས་ཡོད་པ་དེ་ཁོས་ཁྱོན་ནས་མཐོང་གི་ཡོད་མ་རེད། བྱས་ཙང་དགྲ་བཅོམ་པ་རེད། མོའུ་འགལ་གྱི་བུ་དེ་དགྲ་བཅོམ་པ་རེད་དེ། ཡུལ་དེ་ཐག་རིང་དྲགས་པའི་དབང་གིས་ཨ་ནི་ཤེས་ཀྱི་ཡོད་མ་རེད་ཟེར། ཡུལ་དཀའ་བའི་མི་ཤེས་པ་ཟེར། ད་དུས་དཀའ་བའི་མི་ཤེས་པ་དེ་ཤཱ་རིའི་བུ་གི་མངོན་ཤེས་ཀྱིས་ལྟ་དུས་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཡ་ཨ་ནི་དགེ་རྩ་ཅིག་འདུག་མི་འདུག་གྲྭ་པ་བྱེད་པ་ལ་དགེ་རྩ་ཅིག་དགོས་ཀྱི་ཡོད་རེད་ད། གྲྭ་པ་བྱེད་པ་ལ་དགེ་རྩ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཨ་ནི་དགེ་རྩ་ཅིག་འདུག་མི་འདུག་ལྟ་དུས་ཙམ་པ་ལ་ཨ་ནི་ཤཱ་རིའི་བུ་གིས་དགེ་རྩ་ཁྱོན་མཐོང་གི་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་རེད་ད། ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་དགེ་རྩ་ཅིག་ཡོད་པ་དེ། ད་དུས་ཚོད་རིང་པོ་རིང་པོ་ཅིག་སྔོན་ལ་ཨ་ནི་དགེ་རྩ་བསགས་ཡོད་པ་དེ་དགྲ་བཅོམ་པས་མཐོང་གི་ཡོད་པ་དུས་དཀའ་བའི་མི་ཤེས་པ་ཟེར། ད་ཁྱིམ་བདག་དཔལ་སྐྱེས་ཀྱིས་ཨ་ནི་སྔས་མ་ཨ་ནི་ག་བ་ཡིན་ན་ཅིག་ལ་ཕག་པ་ཅིག་སྐྱེ་བ་ལེན་ནས་ཨ་ནི་ཁྱི་ཡིས་དེད་བྱས། ཨ་ནི་ཕག་པ་དེ་གིས་མཆོད་རྟེན་དེ་ལ་སྐོར་ར་ལན་གསུམ་བརྒྱབ་པས་ཨ་ནི་དགེ་བ་ཅིག་བསགས་བཞག་ཟེར་ནས། དེ་འདྲའི་ཕག་པ་ཡིན་ན་ཁྱི་ཡིན་ན་ཡང་མིན་ན་འབུ་ཡིན་ན་ཅིག་ག་བ་ཕྱུགས་ཅོ་བོ་ཡིན་ན་ཅིག་ག་ལ་ཡོད་པ་ཅིག་དེ་ཆུ་ཡིས་ཁྱེར་ནས་མཆོད་རྟེན་ལ་སྐོར་ར་གསུམ་རྒྱག་ཡིན་ན་ཅིག་རེད། ད་གང་ལྟར་ང་དྲན་པ་བརྗེད་ཞིང་བརྟན་པོ་གསལ་པོ་བཤད་མེད། གང་ལྟར་དུས་ཚོད་རིང་པོ་ཅིག་སྔོན་ལ་སངས་རྒྱས་འོད་སྲུང་ཟེར་ད་དེ་འདྲའི་གི་དུས་ཅིག་ལ་ཨ་ནི་ཁྱིམ་བདག་དཔལ་སྐྱེས་ཀྱིས་ད་དེ་འདྲ་ཅིག་ག་ལབ་རེད། དགེ་རྩ་དེ་འདྲ་བསགས་བཞག་ཟེར། ད་འདི་ཤཱ་རིའི་བུ་གི་མངོན་ཤེས་ཀྱིས་མ་གཟིགས་པ་རེད་ཟེར་བ་རེད། ཟེར་ད་དུས་ཚོད་དུས་དཀའ་བའི་མི་ཤེས་པ་རེད། ད་དབྱེ་བ་མཐའ་ཡས་མི་ཤེས་པ་ལ་ང་ཚོ་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཡོད་ར། འཛམ་བུ་གླིང་འདི་ག་ལ་ཡོད་ཚད་ཚང་མ་ང་ཚོ་ཤེས་ཀྱི་མ་རེད་བ། འོ་དེ་ཚོ་དགྲ་བཅོམ་པ་མགོ་ཚོས་མ་རེད་ཟེར། ད་འཛམ་བུ་གླིང་ན་ཡོད་ཚད་ཚང་མ་ག་རེ་ཡོད་ན་ཚང་མ་མཁྱེན་ཐུབ་ཡས་དེ་སངས་རྒྱས་ཀྱིས་མ་གཏོགས་མཁྱེན་གྱི་ཡོད་མ་རེད་ཟེར། ད་སངས་རྒྱས་ཀྱིས་མི་ཤེས་པ་བཞི་ཀ་སྤངས་ཚར། མི་ཤེས་པའི་རྒྱུ་བཞི་ཀ་སྤངས་ཚར། ཟབ་ཅིང་ཕྲ་བའི་མི་ཤེས་པ་དེ་སངས་རྒྱས་ལ་ཡོད་མ་རེད། སངས་རྒྱས་ཁོ་རང་གི་རྒྱུད་ཀྱི་ཡོན་ཏན་ག་རེ་ཡོད་ན་ཚང་མ་མཁྱེན་གྱི་རེད་ཟེར། ཡུལ་དཀའ་བ་དེ་སངས་རྒྱས་མཁྱེན་གྱི་ཡོད་རེད། དུས་དཀའ་བ་དེ་སངས་རྒྱས་མཁྱེན་གྱི་ཡོད་རེད། དབྱེ་བ་ག་ཚོད་དང་ག་ཚོད་ཤེས་བྱའི་རྣམ་གྲངས་ག་ཚོད་མཐའ་ཡས་པ་ག་ཚོད་ཡོད་ན་ཡང་སངས་རྒྱས་ཀྱིས་མ་ཤེས་པ་ཅི་ཡོད་མ་རེད་ཟེར། བྱས་ཙང་སངས་རྒྱས་ཀྱིས་མི་ཤེས་པའི་རྒྱུ་བཞི་ཀ་སྤངས་འགྲོ་རེད་ཟེར་ད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་གིས་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་གཉིས་ཁས་ལེན་གྱི་ཡོད་མ་རེད། གང་ཟག་གི་བདག་འཛིན་ཁས་ལེན་གྱི་ཡོད་རེད་དེ་ཆོས་ཀྱི་བདག་འཛིན་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ག་ནང་བཞིན་ཤེས་སྒྲིབ་ལབ་ཡ་དེ་ཁས་ལེན་གྱི་ཡོད་མ་རེད་ཟེར། ད་ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་ཟེར་ཡ་དེ་ཁས་ལེན་གྱི་ཡོད་མ་རེད། ད་ཁོའི་གི་སྒྲིབ་པ་དེ་ལ་ཉོན་མོངས་ཅན་གྱི་སྒྲིབ་པ་དང་ཨ་ནི་ཤེས་བྱའི་སྒྲིབ་པ་ཟེར་མིང་གཉིས་བཏགས་ཤག་ག་ཟེར། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ། སྒྲིབ་པ་དེ་ལ་ཉོན་མོངས་ཅན་གྱི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་འདི་འདྲས་ཅིག་མ་གཏོགས་འདོད་ཀྱི་ཡོད་མ་རེད་ཟེར་ད། དེ་བྱེ་བྲག་སྨྲ་བ་བྱེ་སྨྲ་དང་ཟེར། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀའི་གི་ཨ་ནི་ཆོས་ཀྱི་བདག་འཛིན་དང་ཨ་ནི་ཤེས་སྒྲིབ་ཟེར་ཡ་གི་ཐ་སྙད་དེ་ཁོང་ཚོས་ཁས་ལེན་གྱི་མ་རེད། ཁོང་ཚོས་ག་རེ་ལབ་ཡོད་ལབ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ཟེར་སྐད་ཆ་བཤད་ཀྱི་མ་གཏོགས། ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་ཟེར་ཡ་གི་ཐ་སྙད་དེ་འདོད་ཀྱི་མ་རེད་ཟེར། ད་དེ་ དེ་འདྲ་འདྲ་བོ་ཅིག་རེད་ད། ཨོ་ད་འདི་བར་དུ་ད་དེ་རིང་འདི་བཞག་མ་འདི་བཞག་ཤོག་ང་ཚོ། འདི་བཞག་ཤོག་ད་ཁྱེད་རང་ཚོ། ཡང་ཁྱོད་ཚོ་ཡང་ཞལ་ལག་དང་དེ་འདྲ་འགྲོ་དགོས་ཡོད་ཀྱི་རེད། ཨ་ནི་དེ་ལ་བཞག་ཤོག་ཁྱེད་རང་ཚོ། ད་དེ་རིང་ཀརྨ་བསྟན་འཛིན་ཕེབས་མ་སོང་ད། ད་ག་རེ་ཡིན་ན་དྲ་རྒྱ། ད་གིན་འཛིན་གྲྭ་གང་མ་དེ་ཚོ་འདུག་ཡ་ཁོ། ཨོ་འདུག་གི་ལ། འདི་དངོས་ཀྱི་ངའི་ཡན་ཆད་ཚང་མ་ལ་འདུག་ཡ། འདུག་ཨ་ནི་ཁྱེད་ཚོ་ཁོ་ད་ལྟ་གཅིག་པོ་མ་ཡོང་པ་དེ་ག་རེ་བྱེད། ཡ་ཡ། འོ་ད་ད་ག་ཡིན། ཨ་ནི་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ཞལ་ལག་སྤྲོ་པོ་གནང་ངོ་། ལགས་སོ། རྒན་ལགས་ཐུགས་རྗེ་གནང་། གནང་། ལགས་ཞལ་ལག་སྤྲོ་པོ་གནང་གོ།